རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་གཙོས་བྱས་པའི་ཀུན་གླེང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ང་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྲིལ་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ལས་རིམ་གྱི་ནང་དུ་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེར་བོད་དང་རྒྱ་ནག་གི་ད་ལྟའི་གནས་སྟངས་ཀྱི་སྐོར་ལ་དམིགས་བསལ་བཅར་འདྲི་ཞུ་རྒྱུ་དང་། གཞན་ཡང་། རྒྱ་ནག་ཝུ་ཧན་ནས་མཆེད་པའི་གློ་ཚད་ནད་ཡམས་ཀྱིས་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱིན་ཡོད་པ་བཅས་བརྗོད་བྱ་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མར་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེ་ལ་བོད་དང་རྒྱ་ནག་གི་ད་ལྟའི་གནས་སྟངས་སྐོར་ལ་བཀའ་འདྲི་ཞུ་རྒྱུ་ཡིན། ཐོག་མར་ཨ་ཀྱཱ་རིན་པོ་ཆེ་སྐུ་དངོས་སུ་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་དུ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཡིན་ན་རྒྱ་ནག་ནང་ལ་ད་ལྟ་ནད་ཡམས་འདི་ཁྱབ་བྱས། ཨ་ནི་བོད་ནང་ལ་ཡང་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་ནད་ཡམས་འདི་མཇུག་རྫོགས་རྒྱུ་ལ་སོགས་པ་གི་སྐད་ཆ་ད་ལྟ་ཅི་ཡང་མི་འདུག་ཨ་ནི་ད་དེའི་ནང་ལ་ཨ་ནི་འཆི་སྐྱོན་བྱུང་བའི་གྲངས་ཀ་ཡིན་ན་དེ་རིང་ཡིན་ན་རྒྱ་ནག་གི་གཞུང་འབྲེལ་གྱི་གསལ་བསྒྲགས་བྱས་ནས་ནང་ན་2200བརྒལ་བཞག་འདུག་ད་འདི་འདྲའི་གི་གནས་སྟངས་དེ་མཇུག་མ་སྒྲིལ་བ་བྱས་མུ་མཐུད་ནས་འགྲོ་གི་ཡོད་རྒྱུ་གི་གནས་སྟངས་འདི་ལ་རིན་པོ་ཆེ་གི་དགོངས་ཚུལ་ག་འདྲ་ཡོད། ང་ལ་བཀྲ་ཤིས་བདེ་ལེགས་ཞུ། ད་སྤྱིར་བཏང་ན་ཚ་དེ་གི་ན་ཚ་ཟེར་མཁན་ད་དཔེ་དེ་ད་ང་ཚོ་མི་ལ་ཡིན་ན་དཔེ་དེ་སྡུག་བསྔལ་ཆེ་ཤོས་རེད། འདུག་སེ་ཡིན་དུས་སྒང་ལ་ད་ན་ཚ་དེ་མགྱོགས་པོ་དྲག་ན་ཟེར་ད་འདུག་སེ་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་དེ་འདྲ་བསམ་བློ་བཏང་གི་ཡོད། ཡིན་ན་ཡང་ད་རེས་ཀྱི་དེ་ན་ཚ་དེ་དཔེ་དེ་ད་གློ་ཚད་ཀྱི་ན་ཚ་དེ་དཔེ་དེ་ཛ་དྲག་པོ་ཞེ་དྲག་ཡིན་ཙང་། དེ་མགོ་གནོན་མ་ཐུབ་པ་བྱས། དེ་ནས་ཉིན་རེ་ནས་ཉིན་རེ་བཞིན་དཔེ་དེ་ཛ་དྲག་ཏུ་འགྲོ་གི་ཡོད་པ་དེ་འདྲ་གི་མཐོང་བ་ཡོད་ཡིན་ཙང་། ང་རང་གི་བསམ་བློ་བཏང་ཡིན་ན་དེའི་ཐོག་ལ་ད་ཡང་ན་ཚ་དང་མི་མང་ལ་དཀའ་ངལ་གཅིག་པོ་མ་ཡིན་པ་བྱས་ཆབ་སྲིད་དང་དཔལ་འབྱོར་དང་དེ་ཚོ་ཐོག་ལ་ཡིན་ན་ཡང་རྒྱ་ནག་ལ་ཞེ་དྲག་གི་དཔེ་དེ་ད་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་བསམ་གི་འདུག་རེད། ཨ་ནི་ན་ཚ་འདི་ཡ་ནད་དེ་ད་ཁྱབ་གདལ་འགྲོ་ཡ་དང་དེ་གཅིག་པོ་མ་ཡིན་པ་འདི་གདོང་ལེན་བྱེད་ཕྱོགས་ཀྱི་སྒྲོམ་གཞི་དང་དེ་ཚོ་ལ་ཡང་འབྲེལ་བ་ཅིག་ཡོད། འདི་ཡ་མཇུག་སྒྲིལ་ཐུབ་ཀྱི་མེད་པ་གི་རྣམ་པ་ཅིག་བྱུང་གི་འདུག་དེ་ནས་ཡང་དེ་དང་འགྲོགས་ནས་ཨ་ནི་ད་ལྟ་ད་རྒྱ་ནག་གི་ད་ལྟ་ལོ་སྤྱི་ཟླ་3པ་གི་ནང་ལ་ལོ་རེ་རེ་གི་ནང་གལ་ཆེ་ཤོས་ཚོགས་བཞིན་པ་གི་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་ལ་སོགས་པ་ཕྱིར་འགྱངས་བྱུང་གི་རེད་ལ་སོགས་པ་གི་སྐད་ཆ་ཅིག་ཡིན་འདུག་ཨ་ནི་དེའི་སྒང་ལ་ད་དེ་རིང་ནས་རྒྱ་ནག་གི་ཅིག་ལས་བྱེད་དང་དེ་ཚོ་ཡང་བསྐྱར་ལས་ཀ་བྱེད་གི་ཤོག་ལབ་བྱས་བཤད་གི་ཡོད་རེད། དེ་ཡིན་ན་ཡང་ད་མི་མང་པོ་ཅིག་གི་དོགས་ཟོན་དང་ཅིག་འཛེམ་ཟོན་ད་ཅིག་ཉེན་བརྡ་དེ་འདྲའི་གི་སྒང་ནས་ཨ་ནི་འགྲོ་མ་ཕོད་ཡ་ད་དེ་འདྲའི་གནས་ཚུལ་བྱུང་དུས་མི་དེ་ཚོ་ཨོ་ད་ཆབ་སྲིད་གྲོས་ཚོགས་ཚོགས་གི་ཡིན། མི་དམངས་འཐུས་མི་ཚོགས་ཆེན་ཚོགས་གི་ཡིན་ལབ་བྱས་གསལ་བསྒྲགས་བྱས་དང་ཨ་ནི་མི་དམངས་ལས་བྱེད་དེ་ཚོ་ཡང་ཡོང་གི་རེད་ཟེར་ཡ་དེ་འདྲའི་གི་སྐད་ཆ་ཡང་འདུག་འདི་འདྲའི་གི་ཅིག་གནས་སྟངས་ཅིག་འོག་ནས་གལ་ཏེ་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་གཉིས་ཆ་ཕྱིར་འགྱངས་བྱུང་བ་ཡིན་ན་འདི་གི་རྒྱ་ནག་གི་ཆབ་སྲིད་དང་ཨ་ནི་ད་སྤྱིར་བཏང་སྤྱི་ཚོགས་ལ་ཤུགས་རྐྱེན་འདྲ་བོ་ག་འདྲ་ཐེབས་གི་རེད། སྔོན་མ་འདི་འདྲའི་བྱེད་མྱོང་ཡོད་རེད་པས། ཕྱི་ལོགས་ཆབ་སྲིད་གྲོས་ཚོགས། ད་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་ལོ་རེ་བཞིན་ལ་ཚོགས་ཀྱི་ཡོད་རེད། ད་དཔེ་དེ་དབང་ཆ་དང་དེའི་ཐོག་ནས་ཅིག་ཐག་གཅོད་བྱེད་ཡ་ད་ཞེ་དྲག་ཟེར་ཨ་ཡོད་དེ། ཡིན་ན་ཡང་དེ་དཔེ་དེ་ཁྱབ་བསྒྲགས་བྱེད་ཡ་མི་དམངས་ལ་སྟོན་ཡ་ལ་དཔེ་དེ་ཞེ་དྲག་གི་དཔེ་དེ་ད་ཆེ་ཤོས་ཅིག་ནང་ལ་ཆགས་ཀྱི་ཡོད་རེད། ད་དེ་ཚོགས་འདུ་ཚོགས་དུས་སྒང་ལ་ད་ཚང་མས་ཅིག་བཤད་ཡོད་རེད། ལག་པ་བརྡབ་ཡ་དང་ཅིག་ལག་པ་བརྐྱང་ཡ་མ་གཏོགས་ཞེ་དྲག་ཟེར་ཡོད་མ་རེད་དེ། ཡིན་ན་ཡང་དེ་མི་དམངས་ཚོགས་འདུ་ཚོགས་པ་ཡིན་ཟེར་ད་དེ་ཅིག་བྱེད་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་དེའི་ལོ་རྒྱུས་ཐོག་ལ་ཕལ་ཆེར་དེ་འདྲའི་ད་བྱུང་ཡོད་མ་རེད། ད་རིག་གནས་གསར་བརྗེའི་སྐབས་སུ་ཡིན་ན་དེ་མེད་པ་བཟོས་རེད་པ། དེ་ད་ལོགས་ཀ་རེད། དེའི་གི་རྗེས་ནས་ད་ཕལ་ཆེར་80ནང་ནས་ད་ཡང་བསྐྱར་འགོ་འཛུགས་བྱས། ད་ད་བར་ལ་དེ་འདྲའི་གི་པ་དེ་མཚམས་འཇོག་བྱེད་ཡ་དང་ཕྱིར་འཐེན་བྱེད་ཡ་དང་དེ་འདྲ་རྩ་བ་རང་ནས་བྱུང་ཡོད་མ་རེད། ད་ཡིན་ན་ཡང་ད་རེས་དེ་ན་ཚ་དེ་གི་རྐྱེན་གྱིས་ཕལ་ཆེར་ཕྱིར་འཐེན་བྱེད་ཡ་གི་དེ་འདྲའི་ཉེན་ཁ་ཡོད་རེད་བསམ་གྱི་འདུག་ང་རང་རང་གི་བསམ་བློ་བཏང་ཡིན་ན། ད་ང་རང་ཡིན་ན་དེ་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་ལོ་རེ་བཞིན་འགྲོ་གི་ཡོད་པ། ཕེབས་མྱོང་ཡོད་རེད། ཚོགས་འདུ་ཡོད་རེད། ད་ལོ་མང་པོ་ཕྱིན་པ་རེད། ད་ཚོགས་འདུ་དཔེ་དེ་ཁོང་ཚོ་དཔེ་དེ་གལ་ཆེན་པོ་ལ་བརྩིས་བྱས་དཔེ་དེ་ཞེ་དྲག་གི་ཅིག་གནས་སྟངས་མཐོན་པོ་བྱས་འདུག་སེ་བྱེད་ཀྱི་རེད། ད་ད་ལོ་དེ་མ་བྱུང་བ་ཡིན་ན། ཁོ་རང་རང་གི་ད་རྒྱ་ནག་རང་གི་ཆབ་སྲིད་ཀྱི་ཐོག་ནས་དཔེ་དེ་འཐུས་ཤོར་འགྲོ་གི་ཡོད་ཨ། ད་དེ་དཔེ་དེ་མངོན་གསལ་དོད་པོ་ཧ་གོ་གི་ཡོད། གང་ཡིན་ཟེར་ན་དཔེར་ན་ན་ཚ་གཅིག་པོ་མ་ཡིན་པ་བྱས་ད་ན་ནིང་ལོ་ནས་ད་2019ལོ་ནས་ད་ཧང་ཀང་ལ་དཔེ་དེ་ཅིག་ངོ་རྒོལ་བྱེད་ཡ་གི་དེ་ཟླ་བ་མང་པོ་བསྡད་པ་རེད་པ། ད་དེ་དཔེ་དེ་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ལ་བརྟན་པོ་མེད་པ་དང་ཅིག་གི་བརྟན་པོ་མ་ཆགས་པ་དང་གནས་ཚུལ་ཐོག་ལ་དེ་འདྲ་མང་པོ་བྱུང་བ་རེད། ད་ད་རེས་ན་ཚ་བྱུང་བྱས་འདུག་སེ་བྱེད་དུས་སྒང་ལ་ད་ཏན་ཏན་དཔེ་དེ་ཆབ་སྲིད་ཀྱི་ཐོག་ལ་དཔེ་དེ་ འགྱུར་བ་ཏོག་ཙམ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག། ད་ཆབ་སྲིད་གྲོས་ཚོགས་ནང་ལ་ཨ་རྒྱ་རིན་པོ་ཆེ་སྔོན་མ་ལོ་དོག་པ་བཞུགས་མྱོང་། ཕེབས་མྱོང་ཡོད་རེད། དེ་ནང་བཞིན་དེའི་ནང་ལ་མཉམ་ཞུགས་བྱེད་མཁན་དེ་ཚོ་གི་འཐུས་མི་དེ་ཚོ་གི་ངོས་ནས་ཚོགས་འདུ་འདི་ག་འདྲའི་འདྲ་བོ་ཅིག་བརྩི་གི་ཡོད་རེད། དཔེ་བཞག་ན་ད་ཚོགས་མ་ཐུབ་པ་ཡིན་ན་ད་མི་མང་གི་ངོས་ནས་དྲིལ་བསྒྲགས་དང་དེ་ཚོ་མ་མཐོང་ཡ་དང་དེ་རྣམ་འགྱུར་ཅིག་བྱེད། ད་དེ་ཡང་དུས་ཚོད་དང་རྣམ་པ་དང་གཞན་དག་ལ་ལྟོས་ནས་ཡང་ཏོག་ཙམ་ཅིག་འགྱུར་བ་ཡོད་རེད། ད་80་ཐམ་པ་གི་མཇུག་90་ཐམ་པ་འགོ་དེ་དུས་ཡིན་ན་ཡང་གང་ལ་གང་འཚམ་གྱི་ཅིག་ནུས་པ་ཐོན་གྱི་ཡོད་རེད། མི་མང་འཐུས་མི་དེ་ཚོ་དང་ཆབ་སྲིད་ཀྱི་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་དང་ཅིག་བསམ་འཆར་བཏོན་པ་ཡིན་ན་ག་རེ་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ཅིག་ནུས་ཤུགས་ཐོན་ཐུབ་ཀྱི་ཡོད་རེད། མི་མང་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། ད་བསྡད་ཀྱི་བསྡད་ཀྱི་ད་སྲིད་གཞུང་གི་དབང་ཆེ་རུ་ཕྱིན། ད་ཆབ་སྲིད་དེ་ད་ག་རེ་ཟེར་དགོས་རེད། ཁྱབ་ཆེན་པོ་བྱས། ཁྲིམས་དང་དེ་ཚོ་མེད་པ་བྱས་འདུག་སེ་བྱས་ཡོང་དུས་སྒང་ལ་ད་ད་ག་སེ་ཅིག་བསྟན་ཡ་མི་མང་ལ་བསྟན་ཡ་ཅིག་མ་གཏོགས་ཞེ་དྲག་ཕན་གྱི་ཡོད་མ་རེད། ཡིན་ན་ཡང་ད་ཚོགས་འདུ་འདུག་སེ་ཚོགས་པ་ཡིན་ཟེར་ན་རྒྱལ་སྤྱིའི་ཐོག་ལ་ཡིན་ན་ཡང་འདྲ། ད་རྒྱལ་ཁབ་གཞན་དག་སྟོན་ཡ་དང་དེ་ནས་དེ་བཞིན་གྱི་རྒྱ་ནག་གི་མི་མང་ལ་དཔེ་དེ་སྟོན་ཡ་ལ་ད་ཞེ་དྲག་གི་ཅིག་ཁོ་རང་ཚོ་ཆེན་པོ་མཐོང་ཆེན་པོ་བརྩི་གི་ཡོད་ཡིན་ཙང་ད་གལ་སྲིད་ད་ལོ་ཚོགས་མ་ཐུབ་པ་ཡིན་ན་ཏན་ཏན་དེའི་ཐོག་ལ་དཔེ་དེ་གནད་འགག་ཆེན་པོ་ཡོད་པ་མཐོང་གི་འདུག། ལགས་སོ། དེ་ནས་གཅིག་དེ་ད་ཝུ་ཧན་ནད་ཡམས་བྱུང་ཚར་ནས་རྗེས་ནས་ང་ཚོའི་བོད་ཀྱི་དགོན་སྡེ་ཁག་གི་ད་ད་ལྟ་ཞལ་འདེབས་དངུལ་ཕོན་ཆེན་པོ་ད་དགོན་སྡེ་ཧ་ལས་པ་མང་པོ་འདུག། དངུལ་གྱི་ཞལ་འདེབས་ཀྱི་ཁ་གྲངས་ཡིན་ན་ཧ་ལས་པ་ཆེན་པོ་རེད་འདུག། ཞལ་འདེབས་ཕུལ་གྱི་འདུག། འདིའི་སྒང་ལ་ད་བོད་མི་ཚོའི་ནང་ཁུལ་ལ་ཡིན་ན་བསམ་ཚུལ་འཛིན་མཁན་དང་ཡང་ན་ལྟ་ཚུལ་སྤེལ་མཁན་ད་ཕྱོགས་ཁ་ཤས་ནས་འདུག། ག་འདྲ་དགོངས་ད་དེ་ཞལ་འདེབས་ཕུལ་མཁན་དེ་ངས་གསར་འགྱུར་ཐོག་ནས་མཐོང་སོང་རེད་པ། མཐོང་སོང་། དེ་བྱེད་དུས་སྒང་ལ་ད་ངས་ང་རང་རང་གི་བསམ་བློ་བཏང་ཚུལ་ཡིན་ན། སྤྱིར་བཏང་གི་ང་ཚོ་གི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་འགྲོ་བ་རིགས་དྲུག་སུ་དང་སུ་ཡིན་ན་ཡང་ད་དཔེ་དེ་གཅིག་པ་རེད། ད་སུ་དང་སུ་ཡིན་ན་ཡང་ན་ཚ་བྱུང་བ་དང་ཅིག་དཀའ་ངལ་བྱུང་བ་ཡིན་ན་ད་ང་ཚོ་ཅིག་ནང་པ་ཡིན་པའི་ཆ་ནས་ཆོས་པ་ཡིན་པའི་ཆ་ནས་རོགས་པ་བྱེད་དགོས་རེད་པ། དེ་ད་དཔེ་དེ་རྐྱང་རྐྱང་རེད། ད་ལྷག་པར་དུ་དམིགས་བསལ་དེའི་གི་ཐོག་ལ་ད་ད་ཐེངས་ཀྱི་དེའི་ཐོག་ལ་ད་རེས་དེའི་ཐོག་ལ་གནས་ཚུལ་བྱུང་བ་དེའི་ཐོག་ལ་བསམ་བློ་བཏང་བ་ཡིན་ན། ཁོ་རང་ཚོ་དགོན་པ་ཚོར་ཅིག་སྤྲད་དགོས་ཡ་དེ་ད་མ་སྤྲད་རང་སྤྲད་འདྲ་བོ་རེད། གང་ཡིན་ཟེར་ན་ཕྱོགས་ཁ་ཤས་ནས་རེད། ད་ང་ཕ་གི་སྔ་མ་སྐུ་འབུམ་ཡོད་དུས་སྒང་ལ་ང་ཚོ་དེ་སྐྱེ་རྒུ་མདོ་ད་ཡུས་ཧྲུའུ་ཟེར་གྱི་ཡོད་རེད། དེ་ས་ཡོམ་བྱུང་། ཁ་བ་བབས་བྱས་མ་རེད། ཁ་བ་བབས་ནས་པའི་ཁངས་ཆག་གི་དེ་འདྲའི་གི་དཀའ་ངལ་བྱུང་བ་རེད། དཀའ་ངལ་བྱུང་དུས་སྒང་ལ་ང་རང་ཚོ་ག་འདྲས་སེ་རོགས་སྐྱོར་བྱེད་ཀྱི་ཡིན་ཟེར་ཚོགས་འདུ་ཚོགས། དེ་ནས་དེ་གཞུང་གི་ཚོགས་འདུ་ཚོགས་རེད། གཞུང་གི་ཚོགས་འདུ་ཚོགས་དུས་སྒང་ལ་དེ་སྐད་ཆ་དེ་བཤད་མཁན་བྱུང་སོང་། ད། དུག་ལོག་དམར་པོ་གོན་མཁན་རེད། ད་གྲྭ་པ་རེད་ཟེར་གྱི་ཡོད་རེད། ད་དཀའ་ངལ་བྱུང་མི་མང་ལ་དཔེ་དེ་ཅིག་དཀའ་ངལ་འཕྲད་ཡོད་དུས་སྒང་ལ་དུག་ལོག་སྔོན་པོ་གོན་ཡ་དང་ལྗང་ཁུ་གོན་ཡ་ཟེར་ད་ལས་བྱེད་པ་དང་དམག་མི་ཟེར་གྱི་ཡོད་རེད། དེ་མ་གཏོགས་དམར་པོ་གོན་མཁན་མཐོང་ཡ་མི་འདུག་དེ་ཟེར་གྱི་ཡོད་རེད། ད་འདུག་སེ་བྱས་ཏེ་ང་ཚོ་དཔེ་དེ་གྲྭ་པ་རང་གི་དཔེ་དེ་ཞལ་འདེབས་བསྡུས། དེ་ནས་ཁོ་རང་ཚོ་དཔེ་དེ་དཀའ་ངལ་འཕྲད་ས་ལ་འབྲོག་པ་ནང་ལ་ཕྱིན་བྱས་ཁ་ལག་སྤྲད། ང་ཚོ་དཔེ་དེ་ཅ་ལག་དཔེ་འབོར་ཆེན་པོ་ཕྱིན་པ་ཡིན། ད་ཁ་ལག་ད་དུག་ལོག་སྨན། དེ་ནས་དངུལ། ཆུ་ལ་སོགས་པ་ད་དེ་འདྲའི་ག་ཡིན་ན་ཅིག་དགོས་མཁོ་ཡོད་པ་གང་ག་འཁྱེར་བྱས་འདུག་སེ་ཕྱིན་པ་ཡིན་པ། འདུག་སེ་བྱེད་དུས་སྒང་ལ་ཁོ་རང་ཚོ་ལ་དངོས་གནས་ཕན་ཡང་ཐོགས་ཀྱི་འདུག། གཉིས་ནས་ད་རྒྱ་ནག་གཞུང་གི་འོག་ལ་ཡོད་རེད། རྒྱ་ནག་གཞུང་གིས་འདི་བྱེད་ཤོག་ཟེར་དུས་སྒང་ལ་མེད་ཟེར་བྱེད་ཐུབ་མཁན་ཡོད་མ་རེད། ད་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་གྱིས་ག་འདྲས་བྱས་ནས་སྐྱོན་བརྗོད་བྱས་ན་ཡང་བྱེད་ཐུབ་ཡ་ཡོད་རེད་བ། ཡིན་ན་ཡང་ད་རྒྱ་ནག་ལ་དཔེ་མི་རྒྱ་ནག་གི་ཁྲིམས་ཀྱི་འོག་ལ་བསྡད་ཡོད་པའི་གྲྭ་པ་གཅིག་ལ་དགོན་པ་གཅིག་ལ་ད་ཁྱེད་རང་ཚོ་འདི་བྱེད་ཤོག་ཟེར་ན་མེད་ཟེར་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད། སྤྱིར་བཏང་གི་རྩ་བའི་ཆ་ནས་ད་གཅིག་གཅིག་ལ་རོགས་པ་བྱེད་པ་དེ་སྡུག་ཅག་ཅིག་མ་རེད་བསམ་གྱི་འདུག། རྒྱ་ནག་གཞུང་གིས་དགེ་བ་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་དགོན་པ་དེ་ཚོ་ལ་དེ་འདྲའི་གནང་ཤོག་གསུང་གི། བྱེད་ཤོག་དེ་རེད། ད་རྒྱ་ནག་གཞུང་གིས་དེ་ག་རེ་ག་རེ་ཡིན་ན་ཡང་དེ་ཟེར་ཡོང་གི་རེད་པ། ད་རོགས་པ་བྱེད་མཁན་དེ་དེ་ནང་ལ་ཡང་རྣམ་པ་སྣ་ཚོགས་རེད། ད་དཔེར་ན་ཡུས་ཧྲུའུ་ལ་ས་ཡོམ་བྱུང་བ་རེད་པ། ས་ཡོམ་བྱུང་བྱས་དེ་བྱེད་དུས་སྒང་ལ་གྲྭ་པ་ཚོ་སོ་སོ་དཔེ་དེ་དང་བླངས་ཀྱི་ཐོག་ནས་ཁོང་ཚོ་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོ་བཤད་ལ་དེ་ཟེར་གྱི་འདུག། ད་ང་ངོ་མ་ད་དེ་ཡོད་མ་རེད་པ། ད་ང་ཚོ་ཕྱི་ལོགས་ཐོན་ཚར་རེད་པ། པར་རྒྱབ་མཁན་དང་དེ་ནས་ད་ཅིག་སྒྲ་བརྙན་ལེན་མཁན་དང་དྲིལ་བསྒྲགས་བྱེད་མཁན་དེ་ཚོ། གྲྭ་པ་དང་དེ་ཚོ་དེ་བྱས་པ་རོགས་སྐྱོར་བྱས་པ་ལ་ཁོང་ཚོ་ཁྱབ་བསྒྲགས་མ་བྱས་པ་བྱས། ད་དམག་མི་དང་ཅིག་ལས་བྱེད་པ་དང་དེ་ཚོ་དཔེ་དེ་རོགས་པ་བྱེད་མཁན་དེ་ལ་དཔེ་དེ་ཁྱབ་བསྒྲགས་བྱས་ནས་དེ་བྱེད་ཀྱི་འདུག་ཟེར། ད་དེ་གང་ཟེར་གྱི་ཡོད་རེད་ཟེར་དུས་སྒང་ལ་ཁོ་རང་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་དང་ཆབ་སྲིད་ཀྱི་དགོས་མཁོ་ཐོག་ནས་ག་རེ་དགོས་གལ་ཆེན་པོ་ཡོད་ན་དེ་ཁོ་རང་ཚོ་བྱེད་ཀྱི་རེད། ད་ད་རེས་ཡིན་ན་འདི་དཔེ་དེ་མི་མང་ལོག་ཚང་མ་ལོག་གི་དེ་བྱེད་དགོས་རེད་ཟེར། ད་ཡང་མི་མང་ནང་ན་ཚ་བྱུང་བ་དེ་ཚོ་ཡང་གྲྭ་པ་ཚོ་ ཅིག་རོགས་སྐྱོར་བྱེད་པ་ཡིན་ཟེར་ན་དད་པ་ཡོད་མཁན་དེ་ཚོ་ཡང་ཅིག་ཏོག་ཙམ་ཕན་པ་ཡོད་པ་དེ་འདྲས་ཡོང་སྲིད་ཀྱི་རེད་པ། ད་དེ་གི་རྣམ་པ་སྣ་ཚོགས་ཡིན་གྱི་རེད། ད་དེ་སྤྱིར་བཏང་གི་དེ་རྒྱ་ནག་གཞུང་གིས་ག་རེ་བྱས་པ་དེ་ད་ཁོང་ཚོ་ཅིག་མ་བྱེད་རང་བྱེད་འདྲ་པོ་དེ་འདྲ་ཆགས་ཀྱི་རེད། ལགས་སོ། དེ་ནས་ད་ང་ཚོས་ད་ལྟ་གི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོའི་མདོ་སྨད་གཙོས་པའི་ས་ཁུལ་ཁ་ཤས་ཀྱི་ནང་ལ་ལོ་གསར་དེ་བྱས་ཚར་རེད། དེ་ཡིན་དུས་ད་ལྟ་ད་སྨོན་ལམ་ཆེན་མོ་དེ་ཚོགས་ཡག་གི་དུས་ཚོད་རེད་དེ། ད་དེ་ཕྱིར་འགྱངས་བཏང་ཡོད་རེད། དེ་ནང་བཞིན་ད་ཕལ་ཆེར་དབུས་ཀྱི་ཕྱོགས་ཡིན་ན་ཡང་སྨོན་ལམ་དང་དེ་ཚོ་ཕྱིར་འགྱངས་བྱེད་ཡག་གི་བརྡ་ཐོ་ད་དེ་འདྲའི་འདུག་དེ་འདྲ་ཡིན་དུས་ད་དམིགས་བསལ་གྱི་ཨ་རྒྱ་རིན་པོ་ཆེ་ན་སྐུ་འབུམ་དགོན་པ་གི་དགོན་བདག་ཡིན་དུས་སྐུ་འབུམ་དགོན་པ་ལ་མཚོན་ན་ང་ཚོ་ལོ་རེ་རེ་གི་སྨོན་ལམ་གི་མེ་ཏོག་མཆོད་པ་དེ་ཚོ་ཡིན་ན་ཧ་ལས་པ་གྲ་རྒྱས་པོ་བྱས་སྐད་གྲགས་ཆེན་པོ་རེད། དེ་ནས་མི་མང་ལ་མཚོན་ན་ཡང་ལོ་རེ་རེ་གི་ནང་གི་ད་ཕྱག་མཆོད་འབུལ་དང་ཨ་ནི་ཅིག་དེའི་ཕྱག་ལ་གཏོང་ཕོད་བྱེད་ཡག་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཚང་མ་བྱེད་སྒོ་མཚམས་འཇོག་བྱེད་དུས་སྐབས་ལ་བོད་མི་ཚོར་མཚོན་ན་ཨ་ནི་ཅིག་ག་འདྲ་འདྲ་བོ་ཅིག་གནས་སྟངས་ལབ་ན་འདྲ། ཡང་ན་དད་པ་གི་ཕྱོགས་ཡིན་ན་འདྲ། འདི་ཚོ་གི་སྒང་ལ་ག་འདྲ་འདྲ་བོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་གི་སྤྱིར་བཏང་འདིའི་སྒང་ག་འདྲ་དགོངས་ཀྱི་འདུག་ད་དེ་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། དགོན་པ་ཁག་གིས་ཅིག་སྨོན་ལམ་ཚོགས་ཡ་དང་ཆོས་ཀྱི་ད་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཚོ་བྱེད་ཡ་དེ་དཔེ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ད་སྐུ་འབུམ་མཚོན་ན་ང་ཚོ་མེ་ཏོག་མཆོད་མཇལ་དེ་15་མཆོད་པ་དེ་བཟོ་དུས་སྒང་ལ་མི་ཕལ་ཆེར་འབུམ་གཅིག་ཚོགས་ཀྱི་རེད། འདུག་སེ་ཡིན་དུས་སྒང་ལ་དེ་དཔེ་དེ་ཆོས་ཕྱོགས་ཀྱི་ཐོག་ནས་དཔེ་དེ་མཛད་རིམ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ད་ད་ལོ་དེ་མཚམས་བཞག་ཡ་དེ་ག་འདྲ་བྱེད་ཀྱི་ཡོད་ན་ཧ་གོ་མ་སོང་། ད་ཡིན་ན་ཡང་ད་གནས་ཚུལ་ལྟ་གི་ལྟ་གི་བྱེད་རྒྱུ་རེད་པ། དེ་ད་དཔེར་ན་འདི་དང་འབྲེལ་བའི་དེ་རྒྱ་ནག་ལ་ནད་ཡམས་བྱུང་བ་དེའི་སྐོར་ལ་ཅིག་བཤད་པ་ཡིན་ན། ནད་ཡམས་བྱུང་བ་དེ་དང་པོ་ནས་ཁོ་རང་ཚོ་ཧ་གོ་འདུག་ག་ཧ་གོ་འདུག་དེ་ཡིན་ན་ཡང་དེ་ཅིག་ཁྱབ་བསྒྲགས་བྱས་མ་བཅུག་པ་བྱས། ད་དཔེར་ན་དེའི་ཐོག་ལ་ཨེམ་ཆི་ཅིག་དཔེ་དེ་འདས་གྲོངས་བྱས་འདུག་ག་ད་ལི་ཝུན་ལིའང་ཟེར་མཁན་དེ། དཔེར་ན་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་སྔ་མ་ནས་ཧ་གོ་འདུག་ག་ཧ་གོ་ཡོད་ན་ཡང་དེ་ཁོ་རང་ཚོ་ལ་དེ་བྱས་འདུག་ཟེར། ད་ཡང་སྲིད་གཞུང་གིས་དེ་བཀག་སྡོམ་བྱས་ནས་ཁྱབ་བསྒྲགས་བྱས་མ་བཅུག་པ་བྱས། རྗེས་སུ་དེ་ཅིག་ན་ཚ་དེ་ཁྱབ་ད་དཔེ་དེ་ག་རེ་ཟེར་དགོས་རེད། ཁྱབ་གདལ་ཆེ་ནས་དཔེ་ཆེ་རུ་འགྲོ་དུས་སྒང་ལ་ད་དཔེ་དེ་བཙན་དབང་གིས་སྒོ་བརྒྱབ་བྱས། ད་ང་དེ་འདྲའི་གི་རླུང་འཕྲིན་སྒང་ལ་ཡང་མཐོང་སོང་རེད་པ། བརྙན་མང་པོ་ དཔེ་དེ་མི་མང་པོ་ལ་དཔེ་དེ་བཙན་ཁྲིད་ཁང་པ་ནང་ལ་དཔེ་དེ་བཙན་ཁྲིད་བྱས། ཡང་མིན་ན་ཁང་པ་ནང་ལ་བཅུག་ནས་དཔེ་དེ་སྒོ་དེ་སྒོ་ལྕགས་བརྒྱབ། དེ་ནས་སྒོ་སྒང་ལ་ལྕགས་བརྒྱབ། དེ་ནས་དཔེ་དེ་ཐིག་བརྒྱབ་ནས་སྒོ་ཐིག་བརྒྱབ་ནས་འདུག་སེ་བྱེད་ཀྱི་འདུག་བ། ད་དེ་མིའི་གི་ཐོབ་ཐང་དང་མིའི་གི་དེ་ལ་བསམ་བློ་བཏང་གི་ཡོད་མ་རེད་པ། འདུག་སེ་ཡིན་དུས་སྒང་ལ་ད་དེ་འདྲའི་གལ་སྲིད་ང་ཚོའི་བོད་ཁུལ་ལ་དེ་འདྲའི་གི་ཅིག་ནང་ཆོས་ཀྱི་ཆོས་ཕྱོགས་དེ་ཚོ་བྱེད་མ་ཐུབ་པ་ཡིན་ན་གྱོང་གུད་ད་ཆེན་པོ་རེད་དེ། ཡིན་ན་ཡང་ད་དེ་ ནད་ཡམས་དེ་སྔོན་འགོག་བྱེད་ ནད་ཡམས་ཀྱི་རྐྱེན་གྱིས་ད་བྱེད་མ་བྱེད་ཀྱི་སོ་སོ་ལ་འདོད་པ་ཡོད་མ་རེད། ད་དེ་ག་འདྲ་ཡོང་གི་ཡིན་ན་གནས་ཚུལ་ལྟ་རྒྱུ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཨ་རྒྱ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་བྱས་ལོ་ད་མང་པོ་ཅིག་ཕེབས་ཀྱི་ཡོད་རེད། འདིའི་རིང་ད་ཕར་བལྟས་ཡོང་དུས་སྐབས་ལ་རྒྱ་ནག་གིས་བོད་ནང་ལ་ཆོས་ལུགས་སྲིད་བྱུས་འཛིན་ཕྱོགས་ལ་འགྱུར་བ་ག་འདྲས་ཐེབས་ཀྱི་འདུག་ད་དེ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་བསམ་གྱི་འདུག་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ད་སྔ་མ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ལ་རིག་གནས་གསར་བརྗེ་མཇུག་བསྡུ་བའི་རྗེས་སུ་གུ་ཡངས་རུ་ཞེ་དྲག་ཕྱིན་པ་རེད། ད་གུ་ཡངས་རུ་ཞེ་དྲག་ཕྱིན་པ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ནས་བསྡད་ཀྱི་བསྡད་ཀྱི་བསྡད་ཀྱི་ད་དམ་རུ་དམ་རུ་ཕྱིན་ནས་ད་ཉེ་ཆར་ཡིན་ན་ད་ང་ཚོ་གནས་ཚུལ་ཚེ་རིང་སྐྱིད་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་ཧ་གོ་གི་ཡོད་མ་རེད་པ། ཡིན་ན་ཡང་གནས་ཚུལ་ལྟ་བ་ཡིན་ན་དཔེ་དེ་ཛ་དྲག་པོ་རེད་བསམ་གྱི་འདུག་ཉེ་བའི་ད་ལོ་ནང་ལ་རེད། ཤིན་ཅང་ལ་སོག་པོ་མང་པོ་ཡོད་རེད་པ། ཤིན་ཅང་གི་སོག་པོ་གི་ལུང་པ་དེ་ཚོ་གི་དགོན་པ་དེ་ཚོ་ནང་ལ་དཔེ་དེ་དམ་དྲག་བྱས་ནས། དགོན་པ་ནང་གི་མི་ཡིན་ན་ཕྱི་ལོགས་ནས་མི་ཡོང་བའི་ཆོས་དད་དེ་དཔེ་དེ་སྣེ་ལེན་བྱེད་ཆོག་ཡོད་མ་རེད། ཕྱི་ལོགས་ཀྱི་མི་ཡིན་ན་ད་ཁོང་ཚོ་ལས་བྱེད་ཡིན་ན་ཡང་འདྲ། སྤྱིར་བཏང་གི་མི་དཀྱུས་མ་ཡིན་ན་འདྲ། ནང་ལ་མཆོད་གཤོམ་དང་སྐུ་འདྲ་དང་དེ་ཚོ་གཅིག་ཡང་བཞག་ཆོག་གི་མ་རེད། འདུག་སེ་བྱས་ནས་དགོན་པ་ནང་ལ་ཡང་འགྲོ་ཆོག་གི་མ་རེད་ཟེར་འདུག་སེ་བཀག་སྡོམ་བྱས་འདུག་ག་དེ་ང་ཚོ་བོད་ནང་ལ་ཡིན་ན་ཡང་དེ་རེད། ད་སྤྱིར་བཏང་ཡང་ལུང་པ་འདྲ་མིན་རེད་པ། ལྷ་ས་གཡས་གཡོན་ཡིན་ན་ཏོག་ཙམ་དམ་དྲག་པོ་ཡོད་རེད། ད་ཡང་ཨ་མདོ་དང་ཅིག་སྐུ་འབུམ་དང་བླ་བྲང་དང་དེ་ནས་ས་ཆ་ཁ་ཤས་ཏོག་ཙམ་ཅིག་ལྷོད་ཡངས་པོ་ཡོད་བཟོ་ཡོད་ཅིག་ཡོད་རེད། དེ་ཡིན་ན་ཡང་ད་ད་ལོ་ནི་དཔེ་དེ་དམ་དྲག་ཆེན་པོ་ཞེ་པོ་འདུག་ཟེར་དེ་འདྲ་གོ་གི་འདུག་ད་དགོན་པ་ནང་ལ་ཡིན་ན་ཅིག་ཉེན་རྟོག་ཁང་དང་དེ་ཚོ་དེ་དཔེ་དེ་ཡོད་ཡོད་པ་རེད་པ། དེ་ནས་ཅིག་ལྷོད་རུ་བཞག་ན་བཞག་རེད། དམ་རུ་འགྲོ་གི་ཡིན་ཟེར་ན་ལམ་སང་ཨ་ཅང་ཅང་ད་ག་རེ་བྱས་ན་བྱས་ཆོག་ཆོག་ཡིན་པ་དེ་འདྲ་རེད། དེ་ཡིན་དུས་སྒང་ལ་ད་ཆོས་ལུགས་སྲིད་བྱུས་དེ་དཔེ་དེ་དམ་རེད། དམ་རུ་དམ་རུ་འགྲོ་གི་འདུག་ས། སྲིད་བྱུས་དམ་དྲག་འགྲོ་ཡ་ལ་ཡ་ཅིག་ལམ་ལུགས་འདྲ་བོ་ཅིག་ཡོད་ར། ཁོ་ལག་ཆ་འདྲ་བོ་དེ་འདྲས་ཅང་འགྱུར་བ་འགྲོ་ཡོད་རྒྱུ་མཐོང་། ད་དེ་ག་རེ་ཡིན་ན་ཧ་གོ་མ་སོང་། ད་དེ་སྤྱིར་བཏང་གི་ཁོ་རང་ཚོ་ཁྱབ་བསྒྲགས་བྱེད་ཡ་ད་བཤད་ཡ་དེའི་ཐོག་ནས་ཅིག་ཡོད་ཀྱི་རེད། མ་གཞི་སྤྱིར་བཏང་གི་ཅིག་ལྟ་བ་ཡིན་ན། ད་ང་ཚོ་ཆོས་ལུགས་དེ་ནང་པའི་ཆོས་ལུགས་དེའི་ནང་ལ་སྐད་ཡིག་གསུམ་གྱི་ཐོག་ནས་ཡོད་རེད་པ། ད་རྒྱ་མིའི་གི་སྐད་ཀྱི་ཆོས་ལུགས་ལ་ཏོག་ཙམ་ དྲག་མེད་འགྲོ་བསམ་བསམ་ར་ཅིག་འདུག་བོད་སྐད་ཀྱི་ཆོས་བརྒྱུད་དེའི་ཐོག་ལ་ད་ཏོག་ཙམ་དམ་དྲག་པོ་འདུག་གང་ཡིན་ཟེར་ན་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་དང་ཕྱི་རྒྱལ་དང་འབྲེལ་བ་ཡོད་པ་ཡིན་ཟེར་གྱི་ཡོད་རེད། འདུག་སེ་བྱས་ནས་རྒྱ་ནག་ནང་ཁུལ་ལ་ཡང་ཉེ་ཆར་བོད་པའི་ཆོས་ཚོགས་དང་དགོན་པ་བཙུགས་ཡོད་པ་དེ་ཚོ་གང་ག་སྒོ་བརྒྱབ་པའི་སྒོ་བརྒྱབ། དེ་ནས་སྐུ་འདྲ་དེ་ཚོ་གཏོར་དེ་འདྲ་བྱས་མྱོང་བ་རེད་ཟེར་དེ་འདྲའི་གི་སྐད་ཆ་གོ་ཡ་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་ད་པཎ་ཆེན་རིན་པོ་ཆེའི་གནས་སྟངས་གསར་པ་དེ་འདྲའི་ ཚེ་རིང་སྐྱིད་ལགས་དེ་ད་དེ་གོ་ཡོད་མ་རེད། ད་གོ་ཡོད་མ་རེད། ད་གནས་ཚུལ་གསར་འགྱུར་གྱི་ཐོག་ནས་ད་ཅིག་མ་གོ་ན་ང་ཚོ་ད་སྤྱིར་བཏང་གི་མི་དཀྱུས་མ་ད་གོ་གི་མ་རེད། ད་ཡིན་ན་ཡང་ད་ལོ་འདི་འདྲ་མང་པོ་ཕྱིན་པ་རེད། ད་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོ་མ་དེ་ད་དཔེ་དེ་གར་སོང་ཆ་མེད་དེ་འདྲ་རེད། ད་དུང་ཡིན་ན་ཡང་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ད་འཚོ་བཞུགས་ཡོད་ན་མེད་ན་ཡང་གང་ཤེས་རེད་པ། ད་ཡིན་ན་ཡང་རྒྱ་ནག་གི་ད་གཞུང་གི་ངོས་ལེན་བྱེད་རྒྱུ་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་11པ་ཡིན་ཟེར་མཁན་དེ་ད་ང་རང་ཚོ་སོ་སོ་ནས་རྒྱལ་མཚན་ནོར་བུ་ད་ང་ཚོ་རྦད་དེ་ངོས་ལེན་ཡོད་མ་རེད། ངོས་ལེན་མེད་པ་ཡིན་ཙང་ཕྱི་རྒྱལ་ལ་ད་དུང་བཙན་བྱོལ་ཡོང་དགོས་ཡ་བྱུང་བ་དེ་འདྲ་རེད། ད་ཡིན་ན་ཡང་ཁོང་གིས་རྦད་དེ་ད་ཁྱབ་བསྒྲགས་དང་དེ་འདྲ་མང་པོ་བྱེད་ཀྱི་ཡོད་འདྲ། ད་དེ་གནས་ཚུལ་གསལ་པོ་དེ་འདྲའི་ཐོག་ལ་ད་ཧ་གོ་གི་མེད། ལགས་སོ་ལགས་སོ། དེ་ནས་ད་རིན་པོ་ཆེ་གི་སྤྱིའི་ཆ་གི་ད་ལྟ་བོད་ནང་གི་གནས་སྟངས་ཀྱི་ཐད་ལ་དགོངས་ཚུལ་ག་འདྲ་ཡོད། ད་སྤྱིར་བཏང་ཅིག་འཛུགས་སྐྲུན་ཡིན་ན་འདྲ་དཔལ་འབྱོར་ཡིན་ན་འདྲ་དེ་ཚོ་ཚང་མ་ཤུགས་ཆེན་པོ་ཡོང་དུས་སྐབས་ལ་རང་བཞིན་གྱིས་བོད་པ་གི་འགྲོ་སྟངས་འདུག་སྟངས་ད་ཨ་ཅང་ཅང་སྤྱིའི་ཆ་ནས་ད་ཁོར་ཡུག་དང་ཁྱོན་ཡོངས་ནས་འགྱུར་བ་ཤུགས་ཆེན་པོ་ཅིག་ཕྱི་ལོགས་ནས་བསྟན་འོང་དུས་འགྲོ་གི་རེད་བ། དེ་ནང་བཞིན་སེམས་ཁམས་ལ་ཡང་འགྱུར་བ་ཅིག་ཐེབས་ཀྱི་ཡོད་ཀྱི་རེད། བསམ་བློ་དང་ཅིག་རེད། སྤྱི་ཡོངས་ཀྱི་ཆ་ནས་ཡང་ང་ཚོས་ཅིག་བཟང་ཕྱོགས་ཡིན་ན་འདྲ་ཡང་ན་ཅིག་ཡ་བློ་འཚབ་སྐྱེ་དགོས་ས་ཡིན་ན་འདྲ་གང་དགོངས་ཀྱི་འདུག་རིན་པོ་ཆེ། ཚེ་རིང་སྐྱིད་ལགས་ད་སྤྱིའི་ཆ་ནས་ཡར་རྒྱས་འགྲོ་གི་ཡོད་ཟེར་མཁན་དེ་ཡར་རྒྱས་ག་རེ་འགྲོ་གི་ཡོད་ཟེར་དེ་སྐད་ཆ་རེད། ད་ཁང་པ་བཟོ་ཡ་ལམ་ཁ་བཟོ་ཡ་དཔེར་ན་ཅིག་འཛུགས་སྐྲུན་བྱེད་ཡ་དེ་ཚོ་དཔེ་དེ་ཡར་རྒྱས་ཞེ་པོ་འགྲོ་ཡོད་རེད། ད་འགྲོ་ཡོད་རེད་དེ་དེ་ཡང་ཞིབ་ཚགས་པོ་བྱེད་དུས་སྒང་ལ་དཔེར་ན་ལམ་ཁ་ཡིན་ན་ད་སྲིད་དོན་ཐོག་ལ་ཡིན་ན་འདྲ་དམག་དོན་ཐོག་ལ་ཡིན་ན་འདྲ་རྒྱ་ནག་གཞུང་ལ་ཁོ་རང་ལ་དགོས་མཁོ་ཡོད་རེད་པ། ད་མ་བཟོས་རང་བཟོས་རེད་འདུག་བཟོ་གི་རེད། དེ་ནས་སྤྱིར་བཏང་གི་ཅིག་ཚོང་ལས་དང་དེ་ཚོ་ཡར་རྒྱས་འགྲོ་ཡ་དེ་དཔེ་དེ་གཞུང་གི་ཁོ་རང་ཚོ་ལ་ཡོང་འབབ་དང་། དེ་ནས་ཅིག་འཛུགས་སྐྲུན་བྱེད་ཡ་དེ་ཡིན་ན་ཡང་གྲོང་ཁྱེར་འདྲ་བོ་དེ་ད་གྲོང་གསེབ་གྲོང་ཁྱེར་བཏང་ཡ་དེ་འགྱུར་བ་ག་རེ་རེད་ཟེར་དུས་སྒང་ལ་དེའི་ནང་ལ་ཁོ་རང་ཚོ་དཔེ་དེ་གོ་སྐབས་བྱུང་ཡ་མང་པོ་ཡོད་རེད་པ། དེ་དེ་འདྲ་དེ་འདྲ་གི་བསྟུན་ནས་ད་འཛུགས་སྐྲུན་དཔེ་དེ་ཡར་རྒྱས་ཞེ་དྲག་འགྲོ་ཡོད་འདྲ། ད་དེ་དང་བསྟུན་ནས་མི་མང་པོ་ཅིག་ཡང་སོ་སོ་གི་འཚོ་བ་དང་དེ་ཚོ་ཐོག་ལ་ཡིན་ན་ཡང་ཅིག་དཔལ་འབྱོར་དང་དེ་ཚོ་ཐོག་ལ་ཡར་རྒྱས་ཕྱིན་པ་དེ་འདྲ་ད་ཏན་ཏན་རེད། འདུག་སེ་བྱེད་ཡོང་དུས་སྒང་ལ་བསམ་བློ་གི་བཏང་སྟངས་ད་ཁྱབ་བསྒྲགས་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་གི་ཐོག་ནས་མི་ལ་འགྱུར་བ་ཐེབས་ཡོད་པ་ཏག་ཏག་རེད། ད་དཔེར་ན་ང་ཚོ་གཞན་དག་ཅིག་ཡིན་ན་ཆོས་ཕྱི་རྒྱལ་ཡོད་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཅིག་བསམ་བློ་བཏང་དུས་སྒང་ལ་ད་སོ་སོ་གི་འཚོ་བ་དེ་བསམ་བློ་བཏང་གི་རེད། དེ་ཡིན་ན་དེ་གི་ཐོག་ནས་ད་སོ་སོ་གི་སེམས་ཁམས་ཅིག་སྐྱིད་པོ་ཡོད་མེད་དང་དེ་ནས་སེམས་དྭངས་པོ་ཡོད་མེད་དང་གཟུགས་པོ་བདེ་པོ་ཡོད་མེད་ཡང་དེ་འདྲའི་བསམ་བློ་བཏང་གི་རེད་པ། ད་རྒྱ་ནག་འོག་ལ་ཡོད་པའི་རྒྱ་མི་ཡིན་ན་ད་ཨ་ཅང་ཅང་རེད། དེའི་ནང་བཞིན་གྱི་ད་ང་ཚོ་བོད་པ་ཡིན་ན་འདྲ་སོག་པོ་སོགས་མི་རིགས་གྲངས་ཉུང་ཡིན་ན་འདྲ་ཡང་ཅིག་བསམ་བློ་བཏང་ཡོང་དུས་ལམ་སང་དཔལ་འབྱོར་དང་དངུལ་གྱི་སྐད་ཆ་བཤད་ཡོང་བྱས་ཡང་ཅིག་སོ་སོ་གི་འཚོ་བ་གི་ཐོག་ལ་ཅིག་སྐྱིད་པོ་ཡོད་མེད་དང་སེམས་ཁམས་སྐྱིད་པོ་ཡོད་མེད་དེ་འདྲའི་སྐད་ཆ་ཞེ་དྲག་བཤད་མེད་པ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་གང་ལྟར་དེ་འགྱུར་བ་ད་ཐེབས་ཆེན་པོ་ཐེབས་ཡོད་རེད། ཡིན་ན་ཡང་ད་ད་རེས་ཀྱི་ན་ཚ་དེའི་གི་རྐྱེན་གྱིས་ད་རྒྱ་ནག་གཞུང་ལ་དཔེ་དེ་ཞེ་དྲག་གི་ཛ་དྲག་པོ་ཆགས་ཡོད་རེད་བསམ་གྱི་འདུག་ག་འདྲ། ད་ག་འདྲ་སེ་ཡིན་ཟེར་དུས་སྒང་ལ་དཔེར་ན་ཨ་རི་དང་རྒྱ་ནག་གཉིས་ཚོང་གི་ཐོག་ལ་ད་ཞེ་དྲག་གི་འཁྲུག་པ་རྒྱག་གི་ཡོད་རེད་པ། རེད་རེད། འཁྲུག་པ་རྒྱག་གི་ཡོད་རེད། དེ་གནོན་ཤུགས་ཐེབས་ཀྱི་ཡོད་རེད་ཡོད་མ་རེད་ཟེར་ན་ཐེབས་ཀྱི་ཡོད་རེད། ཡིན་ན་ཡང་དེ་ཙམ་པའི་ཅིག་གནོན་ཤུགས་ཐེབས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རྒྱ་ནག་དཔེ་དེ་ཆེ་དྲགས་ནས་ད་ཁོ་རང་ཚོ་དཔལ་འབྱོར་གང་ག་སྒེར་གྱི་ཡིན་ན་འདྲ་གཞུང་གི་ཡིན་ན་འདྲ་གང་ག་གཞུང་གི་ལག་པ་ལ་ཡོད་རེད་པ། ད་ད་རེས་ན་ཚ་འདི་བྱུང་དུས་སྒང་ལ་འདི་ད་ང་ཚོ་བཤད་ན་གནམ་གྱིས་སྤྲད་རྒྱུ་རེད། ད་འདི་ཐབས་ཤེས་ཡོད་མ་རེད། ད་ཁོང་ཚོ་སྒོ་མ་བརྒྱབ་རང་བརྒྱབ་རེད། ཚོང་ཁང་སྒོ་བརྒྱབ་དགོས་རེད། བཟོ་གྲྭ་ཁང་སྒོ་བརྒྱབ་དགོས་རེད། ད་དཔེ་དེ་ཕྱི་ལོགས་འགྲོ་ཐུབ་ཀྱི་མ་རེད། འདུག་སེ་བྱེད་དུས་སྒང་ལ་དཀའ་ངལ་འཕྲད་ཀྱི་རེད་པ། དཀའ་ངལ་འཕྲད་ཡོང་དུས་སྒང་ལ་ཏན་ཏན་འདི་ནང་གནས་ཚུལ་ཐོན་ཡོང་གི་རེད། ད་ང་ཚོ་ཅིག་སྡུག་ཅག་ཡོང་ནས་ང་ཚོ་སེམས་ཁྲལ་སེམས་པ་སྐྱིད་པོ་ཡོད་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཡང་ཁོང་ཚོ་གི་ཆབ་སྲིད་ཡིན་ན་ཡང་འདྲ་འགྲོ་སྟངས་གནས་སྟངས་ཐོག་ལ་འགྱུར་བ་ཏན་ཏན་ད་ལྟ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་དཔལ་འབྱོར་ཁོ་ན་མ་ཡིན་པ་བཅས་མི་མང་གིས་གཞུང་ལ་འཛིན་པའི་རྣམ་འགྱུར་དང་བསམ་བློ་དེ་ཚོ། རེད། ག་རེ་ཡིན་ན་ཡང་ད་དེ་རྦད་དེ་འགྱུར་བ་ཆེན་པོ་ཐེབས་ཀྱི་རེད་བསམ་གྱི་འདུག་ལ། ལགས་སོ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཚར་ནས་རྗེས་ནས་སྤྱིའི་ཆ་ནས་གསུང་ཆོས་སྩལ་ཡ་དང་དེ་འདྲའི་བཅས་ཨ་ནི་དམིགས་བསལ་གྱི་ཡ་སོག་པོ་དད་ལྡན་མང་ཚོགས་ལ་གསུང་ཆོས་སྩལ་ཡ་བཅས་ཨ་ནི་དེ་རིང་ལྟ་བུ་ཡིན་ན་ཡ་རྒྱལ་ས་ཝ་ཤིང་ཊོན་གྱི་མངའ་ཁུལ་ལ་དམིགས་བསལ་གྱི་སོག་པོ་དད་ལྡན་པ་དེ་ཚོ་གི་གདན་ཞུ་ཞུ་བ་ན་ནང་བཞིན་གྱི་ཡ་གསུང་ཆོས་སྩལ་གྱི་ཕེབས་རེད། ཨ་ནི་ད་མི་མང་པོ་ཅིག་ཨ་རྒྱ་རིན་པོ་ཆེ་གི་ཨ་རི་ན་གཞན་ག་རེ་གནང་གི་ཡོད་ན་བསམ་ཡ་གི། རེད། ད་2006་གི་ལོ་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཨིན་ཌི་ཡ་ན་དེ་བྷུ་ལུ་མིན་ཐོན་གྱི་ཆོས་ཚོགས་དེ་ང་གནང་བྱས། ཨ་ནི་སྟག་འཚེར་རིན་པོ་ཆེ་གིས་བཙུགས་གནང་རྒྱུ་རེད། སྟག་འཚེར་རིན་པོ་ཆེ་སྐུ་འབུམ་ནས་ཕེབས་རྒྱུ་རེད། ཁྱེད་རང་ཡང་སྐུ་འབུམ་ནས་ཡོང་བ་རེད། འདུག་སེ་ཡིན་དུས་གང་ལ་ད་འདིའི་བྱེས་ལ་ཡོད་པའི་སྐུ་འབུམ་བཟོས་ཤོག་ཟེར་འདུག་གསུངས་བྱས། ཨ་ནི་འདིའི་ཐོག་ལ་དོན་ཚན་གསུམ་གསུངས་པ་རེད། ད་མུ་མཐུད་དུ་སྐུ་འབུམ་གྱི་བོད་བརྒྱུད་ནང་འདི་འཛིན་བཟུང་བྱེད་རྒྱུ་དང་། དེ་བཞིན་གྱི་འཛིན་སྐྱོང་བྱེད་རྒྱུ་དང་། དེ་བཞིན་གྱི་སོག་པོ་མི་རིགས་དེ་ནང་ལ་འཛུལ་ཐུབ་པ་བྱས། གང་ཡིན་ཟེར་ན་སོག་པོ་ནང་ལ་དཔེ་དེ་ནང་ཆོས་དད་མཁན་མང་པོ་ཡོད་རེད། དེ་བཞིན་གྱི་ཆོས་ལུགས་གཞན་དག་དང་ཡང་འབྲེལ་བ་བྱེད་ཤོག་ཟེར། ད་དེ་འདྲའི་གི་བཀའ་གནང་བྱས། ད་དེའི་ནང་བཞིན་བྱས་ནས་ང་གཙོ་བོ་ད་ཨིན་ཌི་ཡ་ན་ལ་བསྡད་བྱེད་འདུག་སེ་འགྲོ་གི་ཡོད། ཡིན་ན་ཡང་ད་ཟླ་ཉིན་ནས་ང་གང་ཡིན་ཟེར་ན་ད་ང་རང་ཡང་ཅིག་བཀའ་འགྱུར་ཅིག་འདོན་ཐུབ་ན་ཟེར་དེ་འདྲའི་གི་སྨོན་ལམ་ཅིག་བརྒྱབ་ཡོད། འདུག་སེ་ཡིན་དུས་གང་ལ་སོག་པོ་ཚོ་ཡོད་ས་གང་ག་ལ་ད་ཁོ་རང་ཚོ་སོག་པོ་མི་མང་དེ་ཚོ་བས་དེ་རེ་བ་བྱས་ནས་སོག་པོ་ཡོད་ས་ལ་བཀའ་འགྱུར་ཅིག་འདོན་རོགས་བྱས་ན་ཟེར། ད་ངས་སོག་པོ་ཡོད་ས་ལ་འདུག་སེ་སྐོར་ར་བརྒྱབ་ནས་ཟླ་བ་གསུམ་ཙམ་ཅིག་ད་སོག་པོ་ཡོད་ས་ལུང་པ་ལ་ཕྱིན་པ་ཡིན། ད་དེ་ཡང་ངས་ཏོག་ཙམ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་དཔེར་ན་ཝ་ཤིང་ཊོན་ཌི་སི་ཨེ་རི་ཡ་ལ་ཡིན་ན་སོག་པོ་ཕལ་ཆེར་སྟོང་ཕྲག་གསུམ་བཞི་ཡོད་སྐད་ཆ་བཤད་ཀྱི་འདུག་ད་ནང་ཆོས་ཀྱི་དགོན་པ། ནང་ཆོས་ཀྱི་ཆོས་ཚོགས་ཟེར་གཅིག་ཡང་ཡོད་མ་རེད། ད་ཡེ་ཤུ་ནང་ལ་བསྒྱུར་ཚར་དེ་འདྲའི་དཔེ་མང་པོ་ཡོད་རེད། ད་དེའི་བསྒྱུར་ཡ་དེ་སེམས་པའི་སྟེང་ནས་བསྒྱུར་གྱི་ཡོད་ཡིན་ན། འཚོ་བ་ཐོག་ལ་དཀའ་ངལ་ཡོད་པ་ཡིན་ནི་ཁོ་རང་ཚོ་རོགས་སྐྱོར་གྱི་ཐོག་ནས་དགོས་མཁོ་ཐོག་ནས་བསྒྱུར་གྱི་ཡོད་ཡིན་ན་ཧ་གོ་ཡ་ཡོད་མ་རེད། དེ་ཡིན་ན་ཡང་དེ་ཌི་སི་ཨེ་རི་ཡ་ལ་ཡིན་ན་ཡེ་ཤུ་གི་ཚོགས་པ་སོག་པོ་རང་གིས་བཙུགས་རྒྱུ་གཉིས་ཡོད་རེད་ཟེར་གྱི་འདུག་དེ་ནས་ནང་ཆོས་ཀྱི་གཅིག་ཡང་ཡོད་མ་རེད། འདུག་སེ་ཡིན་དུས་གང་ལ་ད་སྤྱིར་བཏང་འདི་ད་སོག་པོ་དཔེར་ན་ཨུ་ལན་པ་ཐོར་གྱི་སོག་པོ་གི་གྲྭ་པ་དང་བླ་མ་དང་དེ་ཚོ་གི་ལས་འགན་རེད། དེ་ཡིན་ན་ཡང་ད་ང་ཚོ་སུ་དང་སུ་ཡིན་ན་ཡང་དེ་ད་སོ་སོ་གི་ཅིག་ལས་འགན་ཡོད་རེད་པ། ནང་ཆོས་དད་པ་ཡོད་མཁན་ཡོད་ན་དེ་ལ་ཡང་ཁོ་རང་ཚོ་ལ་ཅིག་དགོས་མཁོ་དང་བསྟུན་པའི་ཅིག་རེ་བ་སྒྲུབ་ཐུབ་ན་ཟེར་འདུག་སེ་བྱས་ནས་ད་ང་འདུག་སེ་བྱས་ནས་ཅིག་བཀའ་འགྱུར་འདོན་བསྡད་ཡོད། ལགས་སོ། ཨ་ནི་གཅིག་དེ་ད་སྤྱིའི་ཆ་ནས་རྒྱ་ནག་གི་གནས་སྟངས་དང་བོད་ནང་གི་གནས་སྟངས་ད་འགྱུར་བ་ཡིན་ན་འདྲ། ཕྱོགས་ཡོངས་ནས་བལྟས་ཡོང་དུས་སྐབས་ལ་ང་ཚོས་ད་ཕྱི་ལོགས་ན་ཡོད་པའི་བོད་མི་དེ་ཚོ་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་དེ་འདྲའི་གང་དགོངས་ཀྱི་འདུག་རིན་པོ་ཆེ། དྲི་བ་མཐའ་མ་དེ་ཡིན། ལགས་སོ། ཚེ་རིང་སྐྱིད། ད་དོ་སྣང་བྱེད་དགོས་ཡ། ད་ང་ཚོ་སྤྱིར་བཏང་གི་བོད་པ་ཕྱི་ལོགས་ལ་བསྡད་ཡོད་པ་ཡིན་ན། ད་རྒྱ་གར་སྐྱེ་རྒྱུ་ཡིན་ན་འདྲ། གསར་དུ་ཡོང་རྒྱུ་ཡིན་ན་འདྲ། གང་ག་བོད་དང་འབྲེལ་བ་ཆེན་པོ་ཡོད་རེད་པ། ད་སོ་སོ་གི་ཕ་མ་སྤུན་ཀྱག་ག་རེ་ཡིན་ན་རྦད་དེ་བོད་ནང་ལ་ཡོད་རེད། ཡིན་དུས་གང་ལ་ཕ་གི་གི་གནས་ཚུལ་ག་འདྲ་འདུག་དེ་དང་བསྟུན་ནས་གནས་ཚུལ་ངོ་མ་དེ་རྦད་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་ཚོ་ཕྱི་ལོགས་ལ་ཡོང་བྱས་རྦད་དེ་གཅིག་སྐྱོན་བརྗོད་བྱེད་ཡ་གཅིག་དང་། སྐྱོན་བརྗོད་བྱེད་ཡ་གཅིག་པོ་དང་ངོ་རྒོལ་བྱེད་ཡ་གཅིག་པོ་ཟེར་བསམ་བློ་བཏང་ཡ་ཡིན་ན། ཡང་མཚམས་མཚམས་ལ་དེ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བོད་ནང་ལ་རྦད་དེ་སྔ་མ་ཡིན་ན་ཅིག་སྐད་ཆ་བཤད་ཐུབ་མཁན་མི་ད་ལྟ་བཤད་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་གང་ཡིན་ཟེར་ན་གཅིག་བོད་ལ་འགྲོ་བ་རེད། བོད་ལ་འགྲོ་དུས་སྒང་ལ་ཕ་གི་ལ་ཅིག་ཆབ་སྲིད་ག་རེ་ཟ་དེ་གྲོས་ཚོགས་དང་ཅིག་དེ་འཐབ་ཕྱོགས་གཅིག་གྱུར་པུའུ་དང་དེ་ཚོ་གི་སྣེ་ལེན་བྱེད་དུས་སྒང་ལ་ད་སྐད་ཆ་བཤད་ཡོད་ཀྱི་རེད། དངུལ་སྤྲད་ཡོད་ཀྱི་རེད། འདུག་སེ་བྱེད་དུས་སྒང་ལ་ད་སྐད་ཆ་བཤད་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་ད་དེ་ཁ་ནས་ཁ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་ཕ་མ་དང་སྤུན་ཀྱག་དང་གང་ག་བོད་ནང་ལ་ཡོད་རེད་པ། ད་ཁོ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་པ། འདུག་སེ་བྱེད་དུས་སྒང་ལ་ད་ངས་བཤད་ཡ་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་གནས་ཚུལ་རྦད་དེ་ཧ་གོ་བ་བྱས་ནས། གནས་ཚུལ་གྱི་དེ་ངོ་མ་དེ་བྱས་ནས་དེ་ག་རེ་ལ་ཕན་གྱི་འདུག་དེ་དགེ་དང་སྐྱོན་ག་རེ་ཆགས་འདུག་དེའི་བསམ་བློ་བཏང་ནས་ད་ང་ཚོ་ཏོག་ཙམ་གང་ནུས་གང་ཐུབ་ཀྱིས་ཅིག་ཕན་པ་སྒྲུབ་ཡ་དེའི་ཐོག་ལ་ནུས་ཤུགས་བརྒྱབ་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ཨ་རྒྱ་རིན་པོ་ཆེ། དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོས་གོང་དུ་བཅར་འདྲི་ཞུས་ས་ནི་སྐུ་འབུམ་དགོན་པའི་དགོན་བདག་དང་ནུབ་ཕྱོགས་སྐུ་འབུམ་བྱམས་བརྩེ་གླིང་གི་ཨ་རྒྱ་རིན་པོ་ཆེ་ཡིན། ཨ་རྒྱ་རིན་པོ་ཆེ་ཡིས་བོད་དང་རྒྱ་ནག་གི་ད་ལྟའི་གནས་སྟངས་སྐོར་ལ་སྐུ་སྒེར་གྱི་དགོངས་ཚུལ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན།